ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཐན་ལ་རྟེན་གཞི་བྱས་ཡོད་པའི་ཨ་རིའི་རླུང་འཕྲིན་ཁང་ནས་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ། ལོ་རྒྱུས་ཐོག་རྒྱ་ནག་དམར་ཤོག་གིས་ནམ་རྒྱུན་མི་རིགས་རིང་ལུགས་བེད་སྤྱོད་བཏང་ནས་སོ་སོའི་སྲིད་དབང་སྲ་བརྟན་གཏོང་ཐབས་བྱེད་བཞིན་ཡོད་པ་དང་། ལྷག་པར་དུ་དེ་རིང་ཁ་སང་ཞི་ཅིན་ཕིང་གིས་རྒྱ་ནག་ནང་ཁུལ་དང་རྒྱལ་སྤྱིའི་ཐོག་ལ་མི་རིགས་རིང་ལུགས་ལ་བརྟེན་ནས་རྒྱ་ནག་གི་ཕུགས་འདུན་བསྐྲུན་བཞིན་ཡོད་ཚུལ་དྲིལ་བསྒྲགས་ཤུགས་ཆེ་བྱེད་བཞིན་པ་རེད། དེས་ན་དེ་རིང་གི་ང་ཚོའི་ཀུན་གླེང་ལས་རིམ་གྱི་ནང་དུ་རྒྱ་ནག་ནང་གི་མི་རིགས་རིང་ལུགས་ཞེས་པའི་གོ་དོན་དང་ཤུགས་རྐྱེན་སོགས་ཀྱི་སྐོར་ནས་འདི་ག་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་དང་བགྲོ་གླེང་ཞུ་གི་ཡིན། རྒན་ལགས། ད་དེ་རིང་ཁ་སང་རྒྱ་ནག་ནང་ལོགས་ལ་ད་མི་རིགས་རིང་ལུགས་ཀྱི་ལྟ་བ་དེ་ཤུགས་ཆེན་པོ་ཞེ་པོ་ཅིག་སྤེལ་གྱི་འདུག་ད་རྒྱལ་སྤྱིའི་སྒང་ལ་ཡིན་ན་རེད། ད་རྒྱ་ནག་ནང་ཁུལ་ལ་ད་མི་རིགས་རིང་ལུགས་ཟེར་ཡ་གི་ད་ལག་ཆ་དེ་ལ་བརྟེན་ནས་རྒྱ་ནག་དམར་ཤོག་ཚོགས་པ་ཁོ་རང་ཚོ་གི་ད་དབང་སྒྱུར་གྱི་མངོན་འདོད་དེ་སྒྲུབ་ཐབས་བྱེད་ཀྱི་འདུག་ད་མི་རིགས་རིང་ལུགས་ཟེར་ན་ག་འདྲ་ཅིག་ལ་གོ་གི་ཡོད་རེད། ད་རྒྱ་མི་གི་མི་རིགས་རིང་ལུགས་དེ་བྱུང་སྟངས་དེ་ག་འདྲ་འདྲ་ཅིག་ཡིན་ན། རེད། ད་མི་རིགས་རིང་ལུགས་ཟེར་དུས་ཙམ་པ་སྤྱིར་བཏང་ཅིག་ས་གནས་ཅིག་ཡིན་ནའི་རེད། ཡང་ས་གནས་འདིར་ཆགས་བསྡད་པའི་མི། ཡང་ན་ཅིག་སྐད་ཡིག་གཅིག་པ་དང་དེ་འདྲ་ཅིག་ཡིན་པའི་གང་ལྟར་མིའི་སྡེ་ཚོགས་ཅིག་གིས་སོ་སོའི་ད་གང་ལྟར་སྡེ་ཚོགས་འདིའི་ཞེན་ཁོག་རེ་བྱས་བྱས་ཡིན་ན། གང་ལྟར་ད་ཅིག་མང་པོ་ཅིག་ཡིན་ན་ང་རྒྱལ་དང་ཨ་ནི་ཅིག་དགྲ་ཤ་ལེན་དགོས་བསམ་ཡ་དང་། ཡང་ན་ཅིག་སོ་སོ་ཞེ་པོ་སྟོབས་ཆེན་པོ་བྱེད་དགོས་བསམ་པའི་བསམ་བློ་འདི་འདྲས་ཀྱི་ད་མི་རིགས་ཀྱི་ལ་རྒྱ་སོགས་རེད། འདི་འདྲས་ཅིག་ལ་གོ་དགོས་ཀྱི་རེད། ད་འདིའི་ཐོག་ལ་ཡ་ཅིག་མི་རིགས་རིང་ལུགས་ཟེར་དེ་བསམ་བློ་འདི་ད་ཕལ་ཆེར་མིའི་རིགས་དེ་ཆགས་པའི་ཨ་ནི་དང་པོ་ཐོག་ནས་ད་གང་ལྟར་མི་གསུམ་བཞི་ཅིག་རུག་རུག་ག་འདྲས་བྱས་ཡིན་ནའི་དེ་དུས་བྱས་པའི་སྐབས་ཐོག་ནས་ཡོད་ཀྱི་རེད། རྗེས་ཐོག་པ་ལ་ཡ་ཅིག་གི་ནུབ་ཕྱོགས་རྒྱལ་ཁབ་ཐོག་པ་ལ་ཡ་ད་མི་རིགས་རིང་ལུགས་སྐོར་ལ་ཡ་ཞིབ་འཇུག་བྱས་བྱས་རིག་པའི་གཞུང་ལུགས་ཐོག་ནས་མི་རིགས་རིང་ལུགས་ག་རེ་རེད་ཟེར་མཁན་དེ་གི་ད་འགྲེལ་བཤད་ཀྱི་མང་པོ་བྱུང་ཡོད་རེད། འདི་ནང་ནས་སྐད་གྲགས་ཆེ་ཤོས་དམིགས་བསལ་ཅིག་ཡིན་ན་བེ་ནེ་ཏིན་ཨེན་ཌར་སན་ཟེར་མཁན་ཅིག་ཡོད་རེད། ཁོ་རང་གིས་ཡིན་ན་ཟེར་ཡག་བྱས་པ་ཡིན་ན་གཙོ་བོ་དེ་མི་རིགས་རིང་ལུགས་ཟེར་ནི་གཙོ་བོ་དེ་སེམས་པ་དེ་རེད། ག་ཚོད་རེད། སེམས་པ་དེའི་ནང་ང་ཚོ་འདི་ག་དེ་མཉམ་དུ་ཡིན་བསམ་པའི་བསམ་པ་ཅིག་ཡོད་རེད་པ། དེ་ཡིན་ན་གལ་ཆེན་པོ་རེད། ཁ་ཤས་ཟེར་ན་ད་ལོ་རྒྱུས་དང་ཅིག་དངོས་ཡོད་ཀྱི་གནས་ཚུལ་རང་ཕྱིའི་དངོས་པོ་འདི་གལ་ཆེན་པོ་བརྩི་གི་ཡོད་རེད། དེ་ལས་ཁོ་རང་ཟེར་ཡག་བྱས་པ་ཡིན་ན་གཙོ་བོ་དེ་ད་སོ་སོའི་སེམས་པའི་ནང་ལོགས་ང་རང་ཚོ་བོད་པར་ཆ་བཞག་པ་ཡིན་ན་ང་ཚོ་བོད་པ་ཡིན་བསམ་མཁན་གྱི་མི་འདི་ག་ཡོད་རེད་པ། འདི་ག་འདི་ཚང་མ་ལོག་གི་ད་ང་ཚོ་བོད་པའི་ཆེད་དུ་ཅིག་བྱེད་དགོས་བསམ་ས་ཅིག་ཡོད་རེད། འདིའི་སེམས་པ་དེ་རེད། སོ་སོའི་སེམས་ནང་ལོགས་དེ་རེད་མི་ཤེས། ཕྱིའི་ཨ་ནི་ཆ་རྐྱེན་དེ་ཡིན་ན་གལ་ཆེ་ཤོས་མ་རེད་ཟེར། ད་འདི་ག་ཚོད་རེད། ཁོ་རང་རྒྱུ་མཚན་རྙོག་དྲ་ཞེ་དྲག་དྲངས་ཡོད་རེད། དེ་ལས་ཡིན་ནའི་ད་གཙོ་བོར་བཤད་འདིར་ཅི་རེད། ད་རྒྱ་ནག་མི་རིགས་རིང་ལུགས་དེ་ཡིན་ན་ད་ལྟའི་ང་ཚོ་ད་ལྟའི་རྒྱ་ནག་མི་རིགས་རིང་ལུགས་དེ་ཚོ་ཡིན་ན་བསམ་བློ་དེ་ཚོ་ཡིན་ན་ད་ནུབ་ཕྱོགས་ཀྱི་མི་རིགས་རིང་ལུགས་དེང་དུས་ཀྱི་མི་རིགས་རིང་ལུགས་དང་དུས་ཚོད་ཡིན་ན་འདྲ་པོའི་བཟོ་ལྟ་བྱས་བྱས་ཡིན་ན་མང་པོ་ཅིག་ཡིན་ན་ད་ཅིག་མན་ཇུ་གུ་ཏིང་ལོ་ཀྲོའུ་ཡོད་པའི་སྐབས་དང་བར་ལ་གཞི་ནས་རྒྱ་ནག་གི་མི་རིགས་རིང་ལུགས་ད་ལྟའི་མི་རིགས་རིང་ལུགས་དེ་འགོ་ལངས་ཡ་དང་པོ་དེ་ཡིན་ན་མན་ཇུ་དེ་ཡིན་ན་རྒྱ་མི་མ་རེད། རྒྱ་མི་མེད་པ་སོང་ཙང་ཁོ་ཚོས་མན་ཇུ་གུ་ཏིང་ལོག་མན་ཇུ་རྒྱ་ནག་ནས་ཕུད་དགོས་འདུག་ཟེར་དེ་མི་རིགས་རིང་ལུགས་ནས་བྱས་བྱས་ཡར་ལངས་བྱས་མཐའ་མ་དེ་ཉི་ཧོང་ལ་ངོ་རྒོལ་བྱེད་ཡ། ཨ་ནི་ནུབ་ཕྱོགས་རྒྱལ་ཁབ་ཀྱི་ད་ཅིག་གི་ལྷག་པར་དུ་དབྱིན་ཇི་དང་དེ་ཚོ་ཡིན་ན་རྒྱ་ནག་ནང་ལོགས་འཛུལ་ཡོང་བྱས་གང་ལྟར་ནད་དང་དམག་འཁྲུག་དང་དེ་ཚོ་བྱུང་ཡོད་རེད། འདི་ཚོ་གང་ག་ལོག་གི་ད་གང་ལྟར་ཅིག་གི་འདི་ནས་ལངས་སྐྱོར་གཙོ་བོར་བྱས་བྱས་ཡིན་ན་རྒྱ་ནག་གི་མི་སེར་རྒྱལ་ཁབ་ཟེར་དེ་ལངས་ཡ་དེ་ཡིན་ན་ཡར་ལངས་ཡ་དེ་གཙོ་བོ་མི་རིགས་རིང་ལུགས་ཀྱི་འདི་ཅིག་རྨང་གཞི་སྒང་ལངས་པ་རེད། ད་ཡིན་ནའི་ལས་དམར་ཤོག་གི་དང་པོའི་ག་ཚོད་རེད་ཅིག་གི་ཁོང་ཚོའི་གསར་བརྗེ་དེ་ཡིན་ན་མི་རིགས་རིང་ལུགས་གསར་བརྗེ་ཅིག་མ་རེད། ད་དེ་ཡིན་ན་གུང་ཁྲན་རིང་ལུགས་བསམ་བློའི་དམར་ཤོག་གི་བསམ་བློ་ཅིག་རེད། ད་དམར་ཤོག་བསམ་བློ་དེའི་སྐབས་དེ་ཟེར་ཡ་བྱས་འདི་རྒྱལ་སྤྱི་ཅན་ཡིན་ཟེར་བྱས་རྦད་དེ་ཅིག་རྒྱལ་ཁབ་ཀྱི་ས་མཚམས་དང་དེ་ཚོ་ཞེ་པོ་ཅིག་གལ་ཆེན་པོ་མེད་ཟེར་ལབ་ཀྱི་ཡོད་རེད། དེ་ལས་ཡིན་ནའི་དོན་དངོས་ཐོག་ལ་ཡ་རྒྱ་ནག་དམར་ཤོག་གི་ལོ་རྒྱུས་དེ་བལྟས་པ་ཡིན་ནའི་ལས་གང་ལྟར་ཁོ་ཚོའི་རྒྱ་མིའི་མི་རིགས་རིང་ལུགས་དེ་ཡིན་ན་ག་དུས་ཡིན་ནའི་ལས་དམར་ཤོག་གི་ལྟ་བ་དང་མཉམ་དུ་ཀྲིག་ཀྲིག་བཏང་བྱས་གང་ལྟར་དང་པོ་འགོ་བཙུགས་པ་ནས་བྱས་ད་ད་རེས་ཀྱི་ད་རྦད་དེ་མེ་ལྕེ་རེ་འཕྱུར་བྱས་བསྡད་བསྡད་ཡོད་རེད། ལགས་སོ། ད་དེ་རིང་ཁ་སང་རྒྱ་ནག་ནང་ལོགས་ལ་ད་མི་རིགས་རིང་ལུགས་ཀྱི་བསམ་བློ་དེ་ཤུགས་ཆེན་པོ་ཞེ་པོ་ཅིག་སྤེལ་གྱི་འདུག་དེ་འདྲ་ཤུགས་ཆེན་པོ་ཡོང་དགོས་ཡ་གི་རྒྱུ་མཚན་དེ་ག་རེ་ལ་ཐུག་ཡོད་རེད། ད་སྤྱིར་བཏང་བྱས་པ་ཡིན་ན་ད་རེས་ཁ་སང་ཡིན་ན་འཛམ་བུ་གླིང་ཁྱོན་ཡོངས་ཁོ་རའི་ནང་ལ་མི་རིགས་རིང་ལུགས་ཀྱི་བསམ་བློ་དེ་ཡིན་ན་རྒྱལ་ཁབ་མང་པོའི་ནང་ལོགས་ལ་ཡ་ཞེ་དྲག་ཤུགས་ཆེར་ཕྱིན་སོང་ང་། ད་དེ་སྔོན་ལ་ཡ་དཔེར་ན་ཆ་བཞག་ན་དམར་ཤོག་ཨུ་རུ་སུ་ཚོ་མར་མགོ་རྟིང་སློག་ཅིག་བྱས་བྱས་ཡིན་ན་80གྱ་གྲངས་90་གཞུག་གུ་དང་90གོ་གྲངས་ད་བར་ལོ་རྒྱུས་མཁས་པ་མང་པོ་ཅིག་ཟེར་ན་ད་མི་རིགས་རིང་ལུགས་ཟེར་མཁན་དེ་དུས་ཚོད་དུ་རྫོགས་ཚར་བ་རེད་ཟེར་ལབ་རེད། དེ་ལས་ད་ད་ལྟ་དེ་ཚོ་རྦད་དེ་མི་རིགས་རིང་ལུགས་དེ་རྦད་དེ་འཛམ་བུ་གླིང་རྒྱལ་ཁབ་མང་པོའི་ནང་ལོགས་ལ་ཡ་ཞེ་དྲག་གི་གང་ལྟར་ད་རྣོ་ངར་ཆེན་པོ་སོགས་རེད། དེ་ཞེ་པོ་ཅིག་ང་རྒྱལ་ཆེན་པོ་ཞེ་པོ་ཅིག་ལངས་བསྡད་པའི་དུས་ཚོད་ཅིག་རེད་ཤག་ད་ཡིན་ན་ལས་ངས་ཀྱང་རྒྱ་ནག་ལ་ཡ་ཁྱད་ཆོས་མ་འདྲ་འདི་ཞེ་དྲག་འདུག་ད་ལྟའི་ཡིན་ན་རྒྱ་ནག་ནང་ལོགས་ལ་ཡ་རྒྱ་མིའི་མི་རིགས་རིང་ལུགས་དེ་ལངས་ཡག་ངས་བྱས་ན་ཆབ་སྲིད་ཀྱི་རྒྱབ་ལྗོངས་སོགས་རེད། ཁོ་རྒྱུ་མཚན་རེད། གཙོ་བོ་དེ་ག་རེ་ཟེར་ན། ད་ད་ལྟ་ཡིན་ན་རྒྱ་ནག་དམར་ཤོག་དེ་ཡིན་ན་ངས་ད་གིན་ཞུས་པ་ནང་བཞིན་བྱས་དང་པོ་དེ་ཡིན་ན་ཁོ་ཚོས་མར་ཁེ་སི་དང་དེ་འདྲས་ཀྱི་དམར་ཤོག་གི་ལྟ་གྲུབ་ཐོག་ནས་ཡིན་ན་ངལ་རྩོལ་མི་དམངས་ཡར་ལངས། ཨ་ནི་ཅིག་མ་རྩ་རིང་ལུགས་དང་ཨ་ནི་བཤུ་གཞོག་གྲལ་རིམ་དེ་ག་དེ་མགོ་རྟིང་སློག་གསར་བརྗེ་བྱེད་དགོས་རེད་ཟེར་དེ་ཚོའི་ད་གང་ལྟར་དམར་ཤོག་གི་རིག་པའི་གཞུང་ལུགས་སྦྱོར་བ་དེ་འདྲས་ཅིག་སྒང་ལ་ཡ་ཡིན་ན་ཁོ་བས་རྒྱལ་ཁབ་བཙུགས་རྒྱུ་དང་དེ་འདྲས་ཡིན་པ་ཡིན་ནའི་ལས། ད་དེ་དམར་ཤོག་གི་སྔ་མོའི་ལྟ་བ་དང་དེ་ཚོ་ལ་ཡིན་ན་རྒྱ་ནག་ནང་ལོགས་ལ་ཡ་ཕལ་ཆེར་རྒྱ་མི་གུང་ཁྲན་ཏང་ཁོ་རང་ཚོའི་དཔོན་པོ་ཕལ་ཆེར་ཞི་ཅིན་ཕིང་ངའི་དངོས་གནས་རེད་ཅིག་ཡིད་ཆེས་བྱོས་ན་མེད་ན། ད་གང་ལྟར་མི་གཅིག་ཡིད་ཆེས་ཡོད་མཁན་ཞེ་པོ་ཅིག་ཉུང་ཉུང་རེད། ད་དེ་འདྲས་ཅིག་ཁོ་ག་ཚོད་རེད། དམར་ཤོག་གི་ལྟ་གྲུབ་དེ་ཡིན་ན་མི་ཡིད་ཆེས་མེད་པ་ཆགས་དུས་ཙམ་པ། ད་ཁོང་ཚོ་ཅིག་གིས་རྒྱ་ནག་གི་མིའི་བསམ་བློ་ཅིག་གཅིག་གྱུར་བྱེད་ཡ་དང་ཨ་ནི་མི་མང་པོ་ཅིག་ཡིན་ན་དམར་ཤོག་གི་ད་གང་ལྟར་མཐའ་འཁོར་ལ་ཡ་ཚུར་རུག་རུག་བཟོ་ཡ་དང་འཐབ་ཕྱོགས་གཅིག་གྱུར་བྱེད་ཡ་དང་འདི་ཚོའི་ཡིན་ན་ཨ་ནི་ལག་ཆ་ད་གལ་ཆེ་ཤོས་ལྷག་མགྱོགས་གཅིག་མི་ཤེས་ལྷག་ཡོད་མ་རེད། དེ་ཡིན་ན་རྒྱའི་མི་རིགས་རིང་ལུགས་དེ། ད་ཁོང་ཚོས་རྒྱ་ནག་མི་རིགས་རིང་ལུགས་ཟེར་དེ་ཧོབ་ཏེ་ཁ་ལ་ཉན་པ་ཡིན་ན། ཅིག་རྒྱ་ནག་ནང་ལོགས་ཡོད་པའི་མི་ཚང་མ་ལོག་གི་མི་རིགས་རིང་ལུགས་ཡིན་པའི་བཟོ་འདྲ་འདུག་ཨ། ད་དོན་དངོས་ཐོག་ལ་ཡ་ངས་བྱས་པ་ཡིན་ན། རྒྱ་ནག་གི་མི་རིགས་རིང་ལུགས་དེ་ཡིན་ན་རྒྱའི་མི་རིགས་རིང་ལུགས་རེད། ག་ཟེར་ན་ད་ལྟའི་རྒྱ་ནག་མངའ་ཁོངས་ནང་ལོགས་ལ་ཡ་ད་རྒྱ་མི་གཅིག་པོ་མ་རེད། ང་རང་ཚོ་བོད་པ་དང་ཡུ་གུར་དང་སོག་པོ་དང་དེ་འདྲའི་མི་རིགས་འདི་མ་འདྲ་འདི་ཡོད་རེད་པ། དེ་འདྲ་སོང་ཙང་འདི་རྒྱ་ནག་ལ་ཡོད་པའི་རྒྱ་ནག་གི་མི་རིགས་རིང་ལུགས་དེ་ཡིན་ན་ཁོ་ཚོའི་ཅིག་ལོ་རྒྱུས་ཀྱི་ལུང་དྲངས་སྟངས་ཡིན་ནའི་རེད། སྐད་ཆའི་ཚིག་སྦྱོར་བེད་སྤྱོད་བཏང་སྟངས་ཡིན་ནའི་རེད། བསམ་བློའི་གཏོང་ཕྱོགས་ཡིན་ནའི་རེད། ང་རྒྱལ་བྱེད་སྟངས་ཡིན་ནའི་རེད། དེ་ཚོ་གང་ག་ལོག་ཡིན་ན་རྒྱ་མི་རིགས་ཀྱི་ཡིན་ན་མི་རིགས་རིང་ལུགས་རེད་བསམ་གྱི་འདུག་ལགས་སོ། ད་རྒྱ་ནག་དམར་ཤོག་གིས་ནམ་རྒྱུན་ད་མི་མང་ཚོ་ལ་ཕྱོགས་གཅིག་ནས་འཇིགས་སྣང་སྐུལ་གྱི་ཡོད་རེད། ཡང་ཕྱོགས་གཞན་ཞིག་ནས་ཀྱི་དྲིལ་བསྒྲགས་རྫུན་མ་དེ་ཚོ་ལ་བརྟེན་ནས་ད་ཀླད་པ་བཀྲུ་གི་ཡོད་རེད། ད་དེ་རིང་ཁ་སང་ད་མི་རིགས་རིང་ལུགས་ཀྱི་བསམ་བློ་དེ་བེད་སྤྱོད་གཏོང་ཐབས་དེ་ག་འདྲ་བྱས་ནས་གཏོང་གི་ཡོད་རེད། རེད། ད་ད་ལྟ་ཡིན་ན་གཙོ་བོ་དེ་ཡིན་ན་ཁོ་ཚོས་དེ་རེད་ཤག་ག་ཚོད་རེད་དེ། ངས་བྱས་ན་ཁ་ཕྱོགས་གཉིས་འདུག་སྤྱིར་བཏང་བྱས་པ་ཡིན་ན་རྒྱལ་སྤྱིའི་ཐོག་ལ་ཡ་ད་རྒྱ་ནག་མི་རིགས་རིང་ལུགས་སྐོར་གྱི་རྩོམ་དེ་ཀློག་པ་ཡིན་ན་ཧ་ལམ་ཅིག་མང་ཆེ་ཅིག་ཡིན་ན་རྒྱ་ནག་དང་ད་ཕྱིའི་རྒྱལ་ཁབ་བར་དུ་ལ་ཡ་ད་རིང་དཔེར་ཆ་བཞག་ན་མངོན་གསལ་དོད་ཤོས་ཅིག་ཡིན་ན། རྒྱ་ནག་དམར་ཤོག་བཙུགས་ནས་ཨ་ནི་ལོ་100་ཐམ་པ་ཕྱིན་པའི་རྟེན་འབྲེལ་སྐབས་ལ་ཡང་ཞི་ཅིན་ཕིང་གི་གཏམ་བཤད་དེ་ཉན་དང་། གཏམ་བཤད་དེ་ཡིན་ན་ཞེ་པོ་ཅིག་རྒྱ་ནག་མི་རིགས་རིང་ལུགས་ཀྱི་རྦད་དེ་གང་ལྟར་ང་རྒྱལ་སོགས་རེད། ད་དེ་ལྟ་བ་ཞེ་པོ་ཅིག་གི་དེ་འདྲའི་ཤུགས་ཆེན་པོ་ཅིག་ཐོག་ནས་ཡིན་ན་གཏམ་བཤད་དེའི་ནང་ལོགས་ལ་ཡང་ཞི་ཅིན་ཕིང་གིས་སྐད་ཆ་བཤད་པའི་སྐབས་ལ་ཡང་མི་མང་གང་ག་ལོག་ཡར་ལངས་བྱས་ཅིག་དགའ་བསུ་ཞུ་བྱས་ཡར་སྐད་རྒྱག་ཡ་དེ་ཚོའི་ཧ་ལམ་མང་ཆེ་ཅིག་ཡིན་ན་ད་གང་ལྟར་རྒྱའི་མི་རིགས་རིང་ལུགས་ཀྱི་གང་ལྟར་འདི་ལ་ཡང་བཤད་པའི་བཟོ་འདྲ་བྱས་སོང་། ད་རྒྱ་ནག་གཞུང་གིས་ཡིན་ན་དེ་གཙོ་བོ་དེ་ཡིན་ན་ད་བེད་སྤྱོད་བཏང་བྱས་ཡིན་ན། གཅིག་གིས་ཕྱིའི་རྒྱལ་ཁབ་དེ་ཚོ་དགྲ་ཡིན་པ་དང་། ད་ཕྱིའི་རྒྱལ་ཁབ་ཀྱིས་ལྷག་པར་དུ་ཨ་མི་རི་ཀ་དང་ནུབ་ཕྱོགས་རྒྱལ་ཁབ་དེ་གས་དེ་ཡིན་ན་ད་རེས་ཁ་སང་རྒྱ་ནག་ཡར་རྒྱས་འགྲོ་ཡ་ལ་ཡ་འདོད་པ་མེད་པ་དང་། དེ་ལ་ཡ་བཀག་འགོག་དང་ཨ་ནི་འགོག་རྐྱེན་བཟོ་གི་ཡོད་པ་དང་། དེ་འདྲས་ཅིག་སོང་ཙང་ཡིན་ན་དེ་ལ་ཡ་འཐབ་རྩོད་བྱེད་ཡ་ད་རྒྱ་མིའི་ང་རྒྱལ་འབྱོར་བ་འདི་གས་ཅིག་ཡར་བསླངས་བྱས། ད་དེ་བསླངས་པའི་སྐབས་དེ་ཡིན་ན་རྒྱ་ནག་གཞུང་གིས་ཁོ་རང་ཚོའི་ཁེ་ཕན་ག་རེ་མཐོང་གི་ཡོད་རེད་ཟེར་ན། གལ་སྲིད་ཨ་མི་རི་ཀ་དང་འདི་ཚོ་དགྲ་མང་པོ་ཅིག་གིས་ཕྱི་ལོགས་ནས་ཡིན་ན་ཨ་ནི་ཅིག་གིས་རྒྱ་ནག་མི་མང་དེ་ཡར་ལངས་རུ་མ་བཅུག་ཡ་དང་། འཚོ་བ་སྐྱིད་པོ་སྐྱེལ་རུ་མ་བཅུག་ཡ་དང་། བཀག་འགོག་བྱེད་ཀྱི་ཡོད་པ་དང་། འཛུགས་སྐྲུན་དང་དེ་ཚོ་ལ་གནོད་པ་སྐྱེལ་ཡ་བྱེད་ཀྱི་ཡོད་པ་ཡིན་ན། དེ་ལ་ཁ་གཏད་བཅག་མཁན་ད་ཚུར་འགོ་ཁྲིད་མཁན་འབྱོར་བ་ད་དེ་ཡིན་ན་རྒྱ་ནག་གུང་ཁྲན་ཏང་ཆགས་ཀྱི་ཡོད་རེད། དེ་འདྲ་སོང་ཙང་རྒྱ་ནག་གུང་ཁྲན་ཏང་དེ་ཡིན་ན་ཨ་ནི་གང་ལྟར་དེ་ལ་ཡ་དེའི་ཨ་ནི་འགོ་ཁྲིད་འོག་ལ་ཡ་བྱེད་དགོས་ཡག་གི་འདི་གང་ལྟར་མཚོན་ཡག་གི་ཐབས་ཤེས་བྱེད་བྱེད་དེ་བེད་སྤྱོད་བཏང་ཡག་དེ་ཡིན་ན་གཙོ་བོ་ཕྱིའི་རྒྱལ་ཁབ་ལ་ཡ་བཏང་གི་ཡོད་རེད་བསམ་གྱི་འདུག་ད་ཡིན་ནའི་ང་རང་ཚོའི་བོད་པ་ནང་བཞིན་བྱས་བྱས་ཡིན་ན། རྒྱ་ནག་ནང་ལོགས་ལ་ཡང་རྒྱ་མི་རིགས་མ་ཡིན་པའི་མི་གཅིག་ངོས་ནས་བཤད་པ་ཡིན་ན། རྒྱ་ནག་གི་མི་རིགས་རིང་ལུགས་ཀྱི་རྒྱའི་མི་རིགས་རིང་ལུགས་དེ་ཡིན་ན་ཕྱི་ལ་གཅིག་པོ་བལྟས་པ་ཅིག་རེད་མི་འདུག་ཨ། ད་དེ་ང་ནང་ལོགས་ལ་ཡང་རྒྱ་ནག་ནང་ལོགས་ལ་ད་ང་ཚོ་རྒྱ་ནག་ག་ཚོད་རེད་ཅིག་མངའ་ཁོངས་ཆགས་བསྡད་ཙམ་པ། དཔེར་ན་ཆ་བཞག་ན་2008་དང་དོ་བར་ལ་ཡང་ཡིན་ན་བོད་ནང་ཟང་ཟིང་བྱུང་པའི་སྐབས་དེ་རྒྱའི་མི་རིགས་རིང་ལུགས་ཀྱི་བསམ་བློ་དེ་ཤུགས་ཆེན་པོ་ཡོད་པ་དེ་ནི་མངོན་གསལ་དོད་པོ་ཞེ་པོ་ཅིག་རེད། དེ་འདྲ་སོང་ཙང་ད་དེ་ཁོའི་རྒྱ་ནག་གི་མི་རིགས་རིང་ལུགས་དེ། ཁོའི་ཁ་ཕྱོགས་དེ་ངས་བྱས་ན་ཕྱི་གཅིག་པོ་མ་ཡིན་པར་ནང་ལོགས་ལ་ཞེ་དྲག་ཤུགས་ཆེན་པོ་འདུག་བསམ་ཙང་རེད་འདུག་ལགས་སོ། ད་རྒྱ་ནག་ནང་ལོགས་ལ་ད་རྒྱ་མི་གི་མི་རིགས་རིང་ལུགས་དེ་ལྟ་བ་ཤུགས་ཆེན་པོ་ཅིག་སྤེལ་ཡོད་དུས། ད་རྒྱ་ནག་ནང་ལོགས་ལ་ད་མི་རིགས་ཁག་མང་པོ་ཅིག་ཡོད་རེད། ད་ཡུ་གུར་དང་སོག་པོ་དང་བོད་པ། ད་མི་རིགས་ཁག་དེ་ཚོའི་བར་གྱི་འབྲེལ་བ་ལ་ད་ཅིག་ཤུགས་རྐྱེན་འདྲ་པོ་ཅིག་ག་ཚད་ཅིག་ཐེབས་ཀྱི་ཡོད་ན། ངས་བྱས་ན་ཤུགས་རྐྱེན་ཆེན་པོ་ཞེ་དྲག་ཡོད་རེད་བསམ་གྱི་འདུག་ད་རེས་ཁ་སང་དཔེར་ཆ་བཞག་ན། རྒྱ་ནག་ནང་ལོགས་ལ་ད་ང་རང་ཚོ་མི་རིགས་ངོས་ནས་སེམས་ཁྲལ་བྱེད་ཡ་མང་ཤོས་ཅིག་ཡིན་ན་སྐད་ཡིག་དང་དེ་ལ་ཡ་ཡིན་ན་ད་རེས་ཁ་སང་ད་ཅིག་དམིགས་བསལ་ཡིན་ན་འདས་པའི་ལོ་ཕལ་ཆེར་བདུན་བརྒྱད་ཅིག་ནང་ལོགས་ལ་ཡ་མི་རིགས་སྐད་ཡིག་སློབ་སྦྱོང་བྱེད་ཡ་དང་བེད་སྤྱོད་བཏང་ཡ་ལ་ཡིན་ན་བཀག་འགོག་བྱེད་ཡ་གི་ད་ཅིག་རྒྱ་ནག་གཞུང་རང་གི་སྲིད་ཇུས་སྐོར་མང་པོ་ཞེ་པོ་ཅིག་གཏན་འབེབས་བྱས་བྱས་ད་ལག་བསྟར་བྱེད་བཞིན་པ་རེད་བ། ད་ཉིད་དུ་དཔེར་ན་ཆ་བཞག་ན་ནང་སོག་ལ་ཆ་བཞག་པ་ཡིན་ན་ནང་སོག་ལ་ད་དེ་སྔོན་ལ་ཡ་སོག་སྐད་དང་དེ་ཚོ་བེད་སྤྱོད་བཏང་ཡ་དེ་ཨོ་ཙི་ཡག་པོ་རེད། སོག་པོའི་ད་སོག་པོ་གཙོ་བོ་བསྡད་སའི་ས་ཁུལ་དེ་ཚོ་ནང་ལོགས་ལ་ཡ། ད་དེ་ལས་མེད་པ་བཟོས་སོང་། ངས་གོ་ཡ་བྱས་པ་ཡིན་ན། རྒྱ་ནག་གི་ཡན་པན་ཟེར་མཁན་དེ་གང་ལྟར་ཀོ་རི་ཡ་གི་མི་རིགས་ཡོད་ས་དེ། ཁོ་ཚོའི་ཐོག་པར་ཡང་ཁོ་རང་ཚོ་སྐད་དེ་ཞེ་དྲག་བེད་སྤྱོད་དང་དེ་ཚོ་ཡག་པོ་གཏོང་གི་རེད། དེ་ཚོའི་ནང་ལོགས་ལ་ད་རེས་ཁ་སང་ཡང་ཅིག་རྒྱ་ཡིག་གཙོ་བོ་བསླབ་དགོས་ཡ་དང་དེ་ཚོ་ལས་འགུལ་སྤེལ་གྱི་ཡོད་པ་འདྲ། ད་ང་ཚོ་བོད་པ་དང་ཨ་ནི་ཡུ་གུར་དེ་བཤད་མི་དགོས་རེད། ད་ཡུ་གུར་ནང་ལོགས་དུ་ཡིན་པ་ཡིན་ན་ད་རེས་ཁ་སང་ཐ་ན་ཕར་བཞག་བྱས་ཡིན་ན་ཡུ་གུར་སྤུ་གུ་དེ་ཚོ་ཡིན་ན་རྒྱ་མིའི་ཡིན་ཏེ་སྔ་མོའི་ཧན་ཀྲོང་ཡིན་ན་སོང་རྒྱ་མིའི་སྔ་མོའི་ག་རེ་ཁྲོན་ཤི་ཁྲ་བེག་སུ་ཆུ་བེག་སུ་འདི་འདུག་ཨ། འདི་འདྲས་དེ་ཡག་གཡོག་སྤུ་གུ་དེ་ཚོ་ལ་ཡ་ཨ་ནི་རྒྱ་མིའི་ཨ་ནི་ག་རེ་ཡི་གེ་བྲིས་ཡག་གི་པིར་དེ་ཚོ་འཁྱེར་བྱས་ཡིན་ན་རྒྱ་མིའི་ཡི་གེ་བྲིས་ཡག་དང་དེ་ཚོའི་སོར་འདི་བསླབ་བྱས། ད་ག་སོ་རེད། གཅིག་གིས་རྒྱ་མི་ཁོ་རང་ཚོའི་རིག་གཞུང་དང་སྲོལ་རྒྱུན་དང་དེ་ཚོ་ཡིན་ན་གཅིག་གིས་བོད་པ་དང་ཡུ་གུར་དང་མི་རིགས་དེ་ཚོ་ལ་ཡ་ཀླད་པའི་ནང་བླུགས་བཅུག་པ་མ་ཡིན་པ། དངོས་སུ་རང་གི་གཞུང་གི་སྲིད་ཇུས་ཀྱི་ཐོག་ནས་ཡིན་ན་གཅིག་བོད་པའི་མི་རིགས་ཀྱི་ད་སྐད་ཡིག་དང་ཡུ་གུར་མི་རིགས་ཀྱི་སྐད་ཡིག་དང་སྤུ་གུ་དེ་ཚོས་སོ་སོའི་ལོ་རྒྱུས་སློབ་སྦྱོང་བྱེད་ཡ་དེ་ཚོ་ལ་བཀག་འགོག་ཞེ་པོ་ཅིག་གཏོང་བ་འདི་འདྲ་སོང་ཙང་། རྒྱ་ནག་གི་མི་རིགས་རིང་ལུགས་ང་རྒྱལ་ལངས་ཡག་ཟེར་དེ་ཡིན་ན་ད་གཅིག་རིག་གཞུང་དང་ འདི་ཚོའི་ཐོག་ལ་ཡང་ཤུགས་རྐྱེན་ཞེ་པོ་ཐེབས་བསམ་འདུག་འདི་ལས་ག་ཚོད་རེད་ཐད་ཀར་ཚགས་ཀྱི་མི་ང་ཚོ་ཅིག་གི་མི་རིགས་ཚོས་ཚོར་སྣང་ཐུབ་ཡ་དེ་ཡིན་ན་འདིའི་སྒང་དེ་ངས་བྱས་ན་དམིགས་བསལ་དེ་ཡིན་ན་ཡུ་གུར་མི་རིགས་ཚོ་ལ་ད་དེ་བས་དམིགས་བསལ་ཆེན་པོ་ཞིག་རག་འདུག་བསམ་གྱི་འདུག་རྒྱ་མི་ཚོའི་ནང་ལོགས་ལ་ཡུ་གུར་མི་རིགས་ལ་ཡ་ད་གང་ལྟར་ཅིག་མཐོང་ཆུང་དང་ཨ་ནི་དོ་བ་ཅིག་རྐུ་མ་རྐུ་གུ་ར་ཅིག་ཟེར་མཁན་དེ་ཚོ་ཞེ་པོ་ཅིག་ཤུགས་ཆེན་པོ་ཡོད་མ་ཟད་ཡིན་ན་ད་རེས་ཁ་སང་ད་དཔེར་ཡུ་གུར་ནང་ལོགས་ལ་ཡ་རྒྱ་མི་གང་ལྟར་ཡུ་གུར་གང་ལྟར་ས་ཡ་གཅིག་རྒྱ་ནག་གཞུང་གིས་ཡིན་ན་གང་ལྟར་བཀག་ཉར་བྱས་བྱས་བཞག་ཡིན་ཤག་ཟེར་བྱས་བྱས་ཡིན་ན་སྐྱོན་བརྗོད་བྱེད་ཀྱི་ཡོད་རེད། གནས་སྟངས་འདི་ཚོ་ལ་ཡ་ཡིན་ན་རྒྱ་མིའི་ནང་ལོགས་ལ་ཡ་ཅིག་ཞེ་དྲག་གི་ཅིག་གདུང་སེམས་མཉམ་སྐྱེད་དང་འདི་འདྲ་བྱས་ན་འགྲིག་གི་མ་རེད་བསམ་མཁན་གྱི་མི་དེ་ཞེ་པོ་ཉུང་ཉུང་གཏོང་ཨ། ད་དེ་ཚོ་གང་ག་ཡོང་དགོས་ཡ་གཙོ་བོ་གཅིག་ཡིན་ན་རྒྱ་ནག་གཞུང་གིས་དང་པོ་ཁོ་རང་ཚོའི་དམིགས་ཡུལ་དེ་ཚོ་ཕལ་ཆེར་རྒྱ་མིའི་མི་རིགས་ང་རྒྱལ་བསླང་ཡ་དེ་ཡིན་ན་ཅིག་གི་མི་རིགས་གྲངས་ཉུང་ཚོ་ལ་ཡ་སྡིག་ཡ་ཆེད་དུ་ཡིན་གྱི་མ་རེད། དེ་ལས་ཡིན་ནའི་ལས་འདིའི་ཤུགས་རྐྱེན་འོག་ལ་ཡ་གང་ལྟར་རྒྱ་མི་ཚོས་ད་གང་ལྟར་རྒྱ་མི་མ་ཡིན་པའི་མི་དེ་ཚོ་ཡིན་ན་གང་ལྟར་མི་རིགས་ཅིག་མ་མཐོང་བ་བྱས་བྱས་འདིའི་ཁོའི་གདུང་སེམས་མཉམ་སྐྱེད་སླེབས་མ་ཐུབ་བྱས་བྱས་ད་དེ་ཚོ་གང་ཅིའི་ཐད་ནས་ཡིན་ན་མི་རིགས་ལ་ཡ་ཅིག་འདིའི་གཉེར་ཡོད་པའི་ཕྲན་བུའི་གུ་ཤངས་དང་བསམ་ཤེས་བྱེད་ཡག་གི་སྲིད་བྱུས་དེ་ཚོ་མེད་པ་བཟོ་དུས་འདི་ལ་ཡ་གཅིག་གི་འགྲིག་མི་འདུག་བསམ་མཁན་གྱི་རྒྱ་མི་དེ་ཉུང་ཉུང་འགྲོ་འདུག་ཨང་། ད་དེ་ཡིན་ན་རྒྱ་མིའི་མི་རིགས་རིང་ལུགས་ཀྱི་ཡིན་ན་རྒྱ་ནག་ནང་ཡོད་པའི་ག་ཚོད་རེད་གཅིག་གི་མི་རིགས་རྒྱ་མི་མ་ཡིན་པ་ཚོ་ལ་ཡ་ཤུགས་རྐྱེན་ཆེ་ཤོས་ཅིག་རེད་ཤག་བསམ་གྱི་འདུག་ལགས་སོ། ད་རྒྱ་ནག་ནང་གི་རྒྱ་མིའི་མི་རིགས་རིང་ལུགས་དེ་གིས་ད་ང་རང་ཚོ་བོད་པ་ཚོ་ལ་ཤུགས་རྐྱེན་ག་འདྲ་འདྲ་ཅིག་ཐེབས་ཀྱི་རེད། ད་བོད་པ་ལ་ཡང་ངས་ཞུས་པ་དེ་ཚོ་ནང་བཞིན་བྱས་བྱས་ཅིག་གི་མི་རིགས་ཚོ་ལ་ཡ་གང་ལྟར་ད་གཞན་པ་ཚོ་ལ་འཕྲད་པ་ནང་བཞིན་ཅིག་ཡོད་རེད། དེ་ག་འདི་ངས་གཅིག་དེ་བསམ་གྱི་འདུག་ག་ཚོད་རེད། ད་ང་ཚོ་ཚོ་དེ་བོད་ནང་ལོགས་འཚར་ལོངས་བྱུང་བ་རེད། ཅིག་གི་ད་ཉེ་དུས་ཀྱི་ལོ་གཅིག་གི་40་50་ཅིག་གི་ལོ་རྒྱུས་དེ་ག་དེ་སོ་སོ་རང་གིས་མྱོང་བ་རེད། བྱས་ཙང་ཤུགས་རྐྱེན་དེ་ཡིན་ན་ཕྱོགས་གཉིས་ནས་འདུག་བསམ་གྱི་འདུག་ག་ཚོད་ན་གཅིག་དེ་ཡིན་ན་དང་པོ་དེ་གཅིག་གི་སྔ་མོ་ཡིན་ན་རྒྱ་ནག་གི་གཞུང་དེ་ཡིན་ན་དམར་པོའི་གཞུང་དེ་ཡིན་ན་ཁོ་ཚོ་དམར་པོའི་ལྟ་གྲུབ་ཀྱི་ཐོག་ནས་ཁོ་ཚོས་གཙོ་བོ་དེ་རྩ་རྐང་པ་བཙུགས་ས་བྱེད་སོང་པ། ད་ང་གཅིག་དམར་པོའི་ལྟ་གྲུབ་དེ་ཡིན་ན་བཤུ་གཞོག་གྲལ་རིམ་གྱི་མི་མང་ལ་དབང་ཡོད་བཤད་སྐོར་དེ་འདྲ་སོང་ཙང་ད་ག་ད་བཤུ་གཞོག་གྲལ་རིམ་དེ་ཚོ་མེད་པ་བཟོས། མི་མང་དེ་ཚོ་ཡར་ལངས་ས་ཞིང་བགོ་བཤའ་བརྒྱབ་ཅིག་བྱས་ངས་འབྱོར་བ། ད་འདི་ཚོའི་ལྟ་གྲུབ་དེ་ཚོ་ཡིན་ན་སྔ་མོ་ཡིན་ན་60་རེ་གྲངས་འདུག་པ་དང་70་དོན་གྲངས་འདུག་པ། བོད་པའི་ནང་ལོགས་བཤད་དུས་བོད་པའི་ནང་ལ་དངོས་གནས་འདི་ལ་ཡང་དགའ་པོ་བྱེད་མཁན་ཡང་མང་པོ་ཞེ་དྲག་ཡོད་རེད། ད་དེ་ཚོ་ཅིག་ད་རེས་ཁ་སང་མ་ཕྱི་མིར་བལྟས་ན་བསམ་བཏང་མ་ཐུབ་པར་འདུག་དེ་ལས་ཡིན་ནའི་ལས་དོན་དངོས་ཐོག་ལ་ཡང་ཞེ་དྲག་ཡོད་རེད་བསམ་གྱི་འདུག་ཡོང་དགོས་རྒྱུ་མཚན་ག་རེ་ཟེར་ན་དམར་ཤོག་ལྟ་གྲུབ་དེ་ཡིན་ན་ཁོ་མི་རིགས་སྐད་ཡོད་མ་རེད། ད་མིའི་རིགས་ཡིན་པའི་གཞུག་གུ་གང་ལྟར་ཁོ་དཀའ་ངལ་འཕྲད་མཁན་དེ་ཚོ་བཅིངས་འགྲོལ་བཏང་དགོས་རེད་ཅེས་ཟེར་དུས་ཡིན་ན་ཅིག་དངོས་གནས་ཀྱི་བྱེད་ཀྱི་ཡོད་ནའི་མེད་ནའི་ལས་ཨ་མཆོག་དང་པོ་ཉན་དུས་ཙམ་པ་ཡིན་ན་ཅིག་བློ་ལ་འགྲོ་ཡག་དང་འདི་བདེན་པ་རེད་བསམ་ཡག་གི་འདི་བསམ་བློ་ཞེ་དྲག་ཡོད་རེད་བསམ་གྱི་འདུག་བྱས་ཙང་འདི་འདྲའི་ཅིག་གི་ཆ་རྐྱེན་འོག་ལ་ཡིན་ན་དམར་ཤོག་གི་གཞུང་འདི་ལ་ཡང་ཡིན་ན་བོད་པའི་ནང་ལོགས་ལ་དགའ་པོ་བྱེད་མཁན་དང་འདི་རྗེས་སུ་འབྲང་མཁན་སེམས་ཀྱི་ཐོག་ནས་རེད། ད་དངོས་ཡོད་ཀྱི་ད་ཐོག་ལ་ད་རྗེས་འབྲང་མ་བྱེད་རང་བྱེད་རེད། ད་རེས་ཁ་སང་ད་ཡིན་ནའི་ལས་ངས་བྱས་ན་ད་ད་རེས་ཁ་སང་ཡིན་ན་རྒྱ་ནག་གི་གཞུང་གིས་ཁོང་ཚོའི་རིག་པའི་གཞུང་ལུགས་རྐང་པ་བཙུགས་ས་གཙོ་བོ་དེ་རྒྱ་མི་རིགས་རིང་ལུགས་ཆགས་དུས་ཙམ་པ་ད་ང་ཚོ་བྱས་ངས་བྱས་ན་ཚོད་དཔག་བྱས་ན་བོད་པའི་ནང་ལོགས་ལ་ཡ་ད་དེ་ཞེ་དྲག་གི་ཁོ་དེ་མཉམ་དུ་རྗེས་ལ་འབྲང་ཡག་དེ་ཡིན་ན་ཞེ་དྲག་ཁག་ཡོད་རེད་བསམ་འདུག་ག་རེ་ཟེར་ན་རྒྱ་མིའི་ནང་ལོགས་ལ་ཡ་ད་ད་རེས་ཁ་སང་མི་རིགས་རིང་ལུགས་རྒྱ་མིའི་ཅིག་ང་རྒྱལ་སླེབས་ཙམ་པ་རྒྱ་མིའི་སྔ་མོའི་ལོ་རྒྱུས་གང་དང་ཁོ་ཚོ་དེ་ཟེར་ཡ་ཅོ་རེད། ཡན་ཧོན་ཙི་སུ་ཡིན་ན་ཅིག་ཁོ་ཚོའི་མི་རྒྱུད་རེད་ཅོ་རེད་བ། དེ་ཡན་ཧོན་ཙི་སུ་ད་དེ་ལབ་དུས་ཙམ་པ་བོད་པ་ཚོས་ཡན་ཧོན་ཙི་སུ་ཟེར་པ་སེམས་པའི་ནང་ལོགས་ལ་ཡ་ད་ཁྱོན་ནས་ཁོ་ར་དེ་ཁོ་ར་ཚོར་བ་ཁོ་ར་སྐྱེ་ཐུབ་མི་འདུག་ད་ང་རང་ཚོ་བོད་པའི་གི་འདི་མི་སྔ་མོ་ཡིན་ན་ཨ་པ་དང་པིའུ་དང་དེ་ཚོ་གཅིག་བྱས་ག་འདྲ་ཡོད་མེད་དེ་གཅིག་ཡོད་རེད་པ། འདིའི་བཤད་སྲོལ་དེ་མ་བཤད་བྱས་རྒྱ་མིའི་བཤད་སྲོལ་དེ་བཤད་དུས་ཙམ་པ་ཁོ་བཤད་ཐུབ་ག་ཚོད་རེད། འདི་སེམས་པའི་ནང་ལ་ཡང་གོ་རྒྱུར་ཐིག་མི་འདུག་འདི་འདྲ་སོང་ཙང་རྒྱ་ནག་གཞུང་གིས་རྒྱ་མིའི་ནང་ལོགས་མི་རིགས་རིང་ལུགས་བསླངས་བྱས་ཡིན་ན་རྒྱ་ནག་གཞུང་ལ་དགའ་པོ་བྱེད་ཡག་འདི་ལ་ཡང་ཁོས་གཅིག་བྱས་ན་ཁོ་རང་ཚོ་ལ་ཡང་བཟང་ཕྱོགས་ཀྱི་ནུས་པ་ཞིག་ཐོན་ཐུབ་ཀྱི་ཡོད་པ་ཡིན་ན་ལས། ད་གཅིག་གི་བོད་པའི་སུམ་དེ་མི་རིགས་ཚོ་ཡིན་ན་མཐུན་སྒྲིལ་བྱེད་ཡག་ལ་ཡང་ཡིན་ན་དཀའ་ངལ་ཆེ་རུ་ཕྱིན་མ་ཟད་ཡིན་ན་གཅིག་བོད་པ་ཚོའི་མ་འོངས་པར་གཞོན་སྐྱེས་ལྷག་པར་དུ་སློབ་སྦྱོང་དང་བསམ་བློ་བཏང་མཁན་ཚོའི་ངོས་ནས་ཡིན་ན་རྒྱ་ནག་གི་གཞུང་གི་ད་ལྟ་ཚུལ་དེ་ལ་ཡང་གང་ལྟར་གཅིག་གི་མོས་མཐུན་བྱེད་ཡག་དེ་ཡིན་ན་དཀའ་ངལ་ཕལ་ཆེར་ཆེ་རུ་ཆེ་རུ་འགྲོ་མདོག་ཁ་པོ་རེད་བསམ་གྱི་འདུག་རྒྱ་མི་རིགས་ཀྱི་མི་རིགས་རིང་ལུགས་དེ་ཡར་ལངས་པ་ཡིན་ན་དེ་དང་དུས་མཚུངས་བྱས་ཡིན་ན་བོད་མི་རིགས་མི་རིགས་རིང་ལུགས་དེ་ཁོ་ག་ཚོད་རེད་གཅིག་གི་ཡར་ལངས་ཡོང་ཡ་ས་དེ་ཡིན་ན་ཁོ་རང་བཞིན་ཆགས་བསྡད་པ་རེད། འདི་ག་འདི་དམིགས་བསལ་ཡིན་ན་མི་རིགས་རིང་ལུགས་ཟེར་དེ་ཁྱད་ཆོས་གལ་ཆེན་པོ་གཅིག་ག་རེ་ཟེར་ན་དངོས་གནས་མི་རིགས་དེ་ཞེ་དྲག་སྟོབས་ཤུགས་ཆེན་པོ་དང་ཨ་ནི་འདི་འདྲ་ཡིན་དུས་ཙམ་པ་ཁོ་མི་རིགས་རིང་ལུགས་བྱས་པ་ཡིན་ན་ཁོ་ཉེན་ཁ་ཚ་པོ་ཞེ་དྲག་རེད། ད་ཡིན་ན་ལས་མི་རིགས་གཅིག་གཅིག་འོག་ལ་ཡ་རྦད་དེ་དབང་ཡོད་བཤད་ས་དང་ཨ་ནི་གཅིག་གི་སྡུག་པོ་བཏང་སའི་མི་རིགས་ཅིག་ཡིན་དུས་ད་ཡང་ཁོ་མི་རིགས་རིང་ལུགས་ཟེར་མཁན་དེ་ཁོ་ལ་ཡ་ཁོའི་ག་ཚོད་རེད་གཅིག་གི་བཟང་ཕྱོགས་ཀྱི་ནུས་པ་སྟོན་ཡག་གི་མི་རིགས་ཀྱི་དེ་ཞེ་དྲག་ཡོད། ག་ཚོད་མི་རིགས་ཀྱི་ལ་རྒྱ་དང་སོ་སོའི་རིག་གཞུང་གཅེས་སྐྱོང་བྱེད་ཡག་དང་ཨ་ནི་ཁོ་མུ་མཐུད་བྱས་ཡིན་ན་འཚོ་གནས་བྱེད་ཡག་དེ་ཚོ་གང་ག་ལོག་ད་མེད་དུ་མི་རུང་གི་ཆགས་དུས་ཙམ་པ། འདི་འདྲའི་སྐབས་ལ་ཡ་ཡིན་ན་རྒྱའི་མི་རིགས་རིང་ལུགས་དེ་ཡིན་ན་ད་ད་རེས་ཀྱི་རྒྱ་ནག་ཡིན་ན་སྟོབས་ཆེན་པོ་དང་འདི་འདྲ་ཞེ་པོ་ཅིག་རེད། ཁོ་དངོས་གནས་བྱས་ན་གཅིག་ཉེན་ཁ་ཡོད་པའི་ལས་ཀ་ཅིག་རེད། བོད་པའི་མི་རིགས་རིང་ལུགས་དེ་ཡིན་ན་སྤྱིར་བཏང་བྱས་པ་ཡིན་ན་ད་བོད་པ་དེ་ཡང་ད་དཀའ་ངལ་འཕྲད་འཚོ་གནས་ཐུབ་མ་ཐུབ་ཅིག་གནས་པའི་སྐབས་དེ་ཡིན་ན་ཁོ་ཡིན་ན་ཡང་ཕན་ཐོགས་ཡོད་པའི་ཅིག་ཡིན་སྲིད་པ་རེད་བསམ་གྱི་འདུག་ལགས་སོ། ད་རྒྱ་ནག་ནང་དུ་ད་དེ་རིང་ཁ་སང་རྒྱ་མི་གི་མི་རིགས་རིང་ལུགས་ད་དར་སྤེལ་ཤུགས་ཆེན་པོ་བཏང་བ་དེ་ལ་ ཅིག་ཉེན་ཁ་འདྲ་མ་སོང་ན་ག་རེ་ཡོད་རེད་དགོངས་ཀྱི་འདུག་ད་མ་འོངས་པ་དེ་ཅིག་དེ་གི་འཕེལ་ཕྱོགས་དེ་ག་འདྲ་འདྲ་ཅིག་ཆགས་ཀྱི་རེད་དགོངས་ཀྱི་འདུག་རེད། ད་རྒྱ་ནག་གི་མི་རིགས་རིང་ལུགས་དེ་འཛམ་བུ་གླིང་གཞན་ལ་ཡང་མི་གཞན་པ་ལ་ཡང་ཉེན་ཁ་ཡོད་པ་དེ་ད་གསལ་པོ་ཞེ་དྲག་རེད། དེ་རིང་ཁ་སང་ཡིན་ན་དོ་བ་གསར་འགྱུར་བརྒྱུད་ལམ་ཁག་ལ་བལྟས་པ་ཡིན་ན་ད་རྒྱ་ནག་མི་རིགས་རིང་ལུགས་དེ་རྦད་དེ་འཛམ་བུ་གླིང་གི་ད་རྒྱལ་ཁབ་ཆེ་ཆུང་སུ་ཡོད་མ་རེད། ནུབ་ཕྱོགས་རྒྱལ་ཁབ་ཡིན་ན་རེད། ཤར་ཕྱོགས་རྒྱལ་ཁབ་ཡིན་ན་ཚང་མ་ལོ་ད་རྒྱ་ནག་གཡས་གཡོན་གྱི་ཝེ་ཏི་ནམ་ནས་དཔེར་ཆ་བཞག་ན་དེ་རིང་ཁ་སང་འབར་མའི་ནང་ལོགས་ལ་ད་རྒྱ་མི་ལ་ཡང་ངོ་རྒོལ་བྱེད་མཁན་ཤུགས་ཆེན་པོ་འདུག་ཨང་། འདི་འདྲས་བྱས་བྱས་ཡིན་ན་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། ད་རྒྱའི་མི་རིགས་རིང་ལུགས་དེ་ཡིན་ན་དེ་རིང་ཁ་སང་རྒྱ་ནག་དཔལ་འབྱོར་སྟོབས་ཆེན་པོ་རེད། རྒྱལ་ཁབ་ཁོ་རང་མི་འབོར་མང་པོ་རེད། ཨ་ནི་ཁོས་ཅིག་གིས་རྒྱ་ནག་ལ་ཡ་ད་གཏེར་དངོས་དང་དེ་ཚོ་དགོས་ཡག་དེ་ཚོ་ཞེ་པོ་ཅིག་ཆེན་པོ་སོང་ཙང་རྒྱའི་མི་རིགས་རིང་ལུགས་དེ་ཡིན་བསམ་བློ་དེ་བེད་སྤྱོད་བཏང་བྱས་རྒྱ་སྐྱེད་ཀྱི་བསམ་བློ་དང་ཨ་ནི་ཅིག་གིས་རྒྱལ་ཁབ་གཞན་པ་ལ་ཡ་ཅིག་བྱེད་དུས་རོགས་རམ་བྱེད་ག་ཕྱིན་པ་ཡིན་ན་ལས་ཡང་ཁོ་མཐོང་ཆུང་དང་ཨ་ནི་དབང་ཡོད་ཀྱི་བསམ་བློ་འཁྱེར་དུས་ཙམ་པ་ད་ཉེན་ཁ་ཡིན་པ་དེ་གཏན་འཁེལ་བ་རེད་བསམ་གྱི་འདུག་དེ་མ་ཟད་ངས་ཀྱང་ཉེན་ཁ་གཞན་པ་ཅིག་ཡོད་རེད་བསམ་འདུག་ད་ལྟ་ཡིན་ན་རྒྱ་ནག་གཞུང་གིས་དམར་པོའི་གཞུང་གིས་རྒྱའི་མི་རིགས་རིང་ལུགས་དེ་བེད་སྤྱོད་བཏང་བྱས་ཡིན་ན་ཁོ་རང་ཚོའི་ག་ཚོད་རེད། ད་ལུགས་མཐུན་རང་བཞིན་དེ་ལ་ཡང་བེད་སྤྱོད་བཏང་བྱས་ཡིན་ན་བཏང་གི་ཡོད་རེད། ཕན་ཐོགས་ཡོད་པའི་བཟོ་འདྲ་བྱས་བྱས། ད་ཡིན་ན་ལས་ཁོ་མི་རིགས་རིང་ལུགས་ཟེར་དེ་ཁོ་ཚོས་སྔ་མོའི་བཤད་སྲོལ་ཅིག་ཡོད་རེད། མི་རིགས་རིང་ལུགས་ཟེར་དེ་ག་དུས་ཡིན་ནའི་གྲི་ཡིན་ན་རྣོ་གཉིས་ཡོད་མཁན་ཅིག་རེད། སྟར་པ་དང་གཞོགས་གཉིས་ཆར་ལ་རྣོ་ཡོད་མཁན་ཅིག་རེད། ཁོ་གང་ལྟར་ཅིག་ཁོ་རྩེད་མོ་དེ་ཡག་པོ་ཅིག་མ་རྩེ་བ་ཡིན་ན་མི་ལ་རྨ་བཟོ་ཡག་མེད་བཞིན་མ་ཟད་ཡིན་ན་སོ་སོ་ལ་རྨ་བཟོ་ཡག་ཉེན་ཁ་ཞེ་དྲག་ཡོད་རེད། བྱས་ཙང་རྒྱ་ནག་དམར་པོའི་གཞུང་ངོས་ནས་བྱས་པ་ཡིན་ན་གཟབ་གཟབ་མ་བྱས་པ་ཡིན་ན། ད་གང་ལྟར་མི་རིགས་རིང་ལུགས་དེ་ཞེ་པོ་ཅིག་ང་རྒྱལ་ལངས་པ་ཡིན་ན་ཡང་ཉི་མ་གཅིག་ཁོ་རང་ཚོའི་བརླག་མ་འཁྱེར་ཡག་གི་ཉེན་ཁ་ཅིག་ཡོད་རེད་བསམ་གྱི་འདུག་ཨ་ནི་དེ་ལས་ཡིན་ན་སེམས་ཁྲལ་བྱེད་དགོས་ཡ་གཞན་པ་ཅིག་ག་རེ་ཟེར་ན། ད་མ་འོངས་པ་ཉི་མ་གཅིག་ཅིག་རྒྱ་ནག་དེ་དམངས་གཙོའི་རྒྱལ་ཁབ་རུ་ཅིག་ཆགས་པ་ཡིན་ན། དེ་ཆགས་པའི་སྐབས་དེ་རྒྱ་ནག་མི་རིགས་རིང་ལུགས་བསམ་བློ་དེ་ཞེ་པོ་ཅིག་ད་ལྟ་ནང་བཞིན་མེ་ལྕེ་འབར་བྱས་ངར་བྱས་བསྡད་པའི་སྐབས་ཅིག་ཡིན་ན། ད་དམངས་གཙོ་ཟེར་མཁན་དེ་འོས་འདེམས་བྱེད་དུས་ཙམ་པ་མི་མང་ཆེ་གི་བསམ་བློ་ག་རེ་ཡིན་ན་ལས་འདི་ལ་ཡ་སྲིད་དོན་པ་ཚོས་ཡིན་ན་བསྟུན་མཁས་བྱས་བྱས་གང་བྱུང་མང་བྱུང་བྱེད་ཀྱི་འདུག་ཨང་། ད་དེ་འདྲས་བྱེད་དུས་ཙམ་པ་མ་འོངས་པར་ཡིན་ན་རྒྱ་ནག་ཅིག་གི་དམངས་གཙོ་བྱས་འོས་འདེམས་དེ་བྱུང་བ་ཡིན་ན་ཡང་མི་རིགས་རིང་ལུགས་ཀྱི་རྒྱལ་ཁབ་ཆེན་པོ་ཞིག་ག་ཚོད་རེད། ང་རྒྱལ་ཆེན་པོའི་རྒྱལ་ཁབ་ཆགས་ཡག་གི་ཉེན་ཁ་སོགས་པའི་ད་གང་ལྟར་ཕྱོགས་ག་ནས་བལྟས་པ་ཡིན་ན་ལས་རྒྱ་ནག་ད་ལྟའི་མི་རིགས་རིང་ལུགས་ཀྱི་གང་ལྟར་བསམ་བློ་དེ་དར་ཁྱབ་ཆེན་པོ་འགྲོ་ཡག་དེ་ཡིན་ན་སྤྱིར་བཏང་བྱས་པ་ན་ཕན་ཐོགས་ཁྱོན་ནས་མེད་པ། འདི་ག་དེ་ཉེན་ཁ་ཆེན་པོ་ཡོད་པ་ཅིག་ཏན་ཏན་རེད་བསམ་གྱི་འདུག་ལགས་སོ། ད་དུས་ཚོད་ཀྱི་དབང་གིས་ང་གཉིས་ཐེངས་འདིའི་བགྲོ་གླེང་འདི་ནས་མཚམས་འཇོག་ཞུ་གི་ཡིན། རྒན་ཚེ་བརྟན་དབང་ཕྱུག་ལགས་ནས་དེ་རིང་རྒྱ་མིའི་མི་རིགས་རིང་ལུགས་དང་འབྲེལ་ནས་བཀའ་མོལ་ལྷུག་པོ་གནང་བར་ཐུགས་རྗེ་གནང་ཞུ་གི་ཡིན། ཐུགས་རྗེ་གནང་། ལགས་སོ། ལྷན་རྒྱས་ནས་ང་ཚོ་ཀུན་གླེང་ལས་རིམ་ལ་གསན་གཟིགས་གནང་བར་ཐུགས་རྗེ་གནང་།